Hello, good morning. Good morning ཚང་མ་ལོ་ལ། Good morning to everyone. Happy Friday. This on your phone there. Happy Friday. Yeah, I'm off today, so I'm going to make the bed. So I will show you what I'm going to do today. I'm gonna clean my whole house, change the old sheets and bed sheets. དེ་རིང་ང་ཆུ་རིན་ཡིན་པ། གཟའ་པ་སངས། ཇི་ལྟར་ཁོང་ཚོ་ཕྱི་ལོགས་འགྲོ་སོང་། ཨ་ནི་ད་དེ་རིང་ནང་ལ་དེ་ནང་དུ་ལྕགས་ཐག་དུང་ཚང་མ་བརྗེ་པོ་བརྒྱབ། ལྕགས་ཐག་དུང་ཚང་མ་བརྗེ་པོ་བརྒྱབ། སྙན་ཞུ་བརྗེ་པོ་བརྒྱབ། ཨ་ནི་དེ་རིང་ང་ཉིན་གུང་ནང་དུ་ཚོ་གཙང་མ་འདྲ་བོ་བཟོས། ཝེ་ཀིའུམ་དུ་ཚོ་བཏང་། གསང་སྤྱོད་འཁྲུ་བ་དུ་ཚོ་བཀྲུས། ཨ་ནི་ངས་དེ་རིང་གཙང་མ་ག་རེ་ག་རེ་བཟོ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་སྟོན་དགོས་བསམ་སོང་། ང་དེ་རིང་བི་ཌིའོ་གཅིག་ག་རེ་བཟོ་བསམ་སོང་ལབ་ན། ད་དེ་རིང་ཆུ་རིན་རེད་བ། ཨ་ནི་འདི་ག་གནམ་གཤིས་ཡག་པོ་མི་འདུག་ཆར་པ་རྒྱག་གི་འདུག་ཨ་ནི་ནང་ལ་དེ་ནས་ཨ་ནི་ཧང་གོ་ག་ཅེ་ངས་ག་ཅེ་ཇུ་ཏ་ག་ཅེ་ཀ་ལེག་ཤན་དེ་ག་རེ་ག་རེ་ཡོད་མེད་དེ་བཟོ་དགོས་བསམ་སོང་། ད་དེ་ནང་ཤོར་མི་འདུག་ད་གི་དེ་བྱས་ཡིན། ད་ནང་ང་ཤོར་མི་འདུག་ར། ད་གི་དེ་བྱས། ད་ནང་ང་འདི་ཚོ་ཚང་མ་གཙང་མ་བཟོས་ཚར། གཙང་མ་བྱས་ཚར་ན། ཨ་ནི་ང་ག་འདྲས་བྱེད་དགོས་འདུག་ད་ཡིན་ར། ཁ་ཅིག་ད་ང་ག་འདྲས་བྱས་ནས་བཟོ་དགོས་ན་བསམ་དུས། ཁ་ཅིག་ལ་ན་ཧང་གོ་མང་དྲགས་ནས། ཨ་ནི་རོབ་རོབ་ཅིག་ད་དཔེ་གང་འཚམ་མེད་པ་བྱས་ནས་རོབ་རོབ་རོབ་ཅིག་བཟོ་དགོས་བསམ་སོང་། ཨ་ནི་ག་འདྲས་བྱེད་ད་འོ་ད་ད་ནང་ཤོར་དུ་མི་འདུག་ད་ལྟ་དེ་ག་འདྲས་བཟོ་དགོས་ཡིན་ན་བསམ་ད་བསམ་བཏང་དུས་ཡ། ད་ཉལ་ས་བཟོས་ཚར་ཡིན་ལེ། ཉིན་རེ་རོགས་ཅིག་བཟོས་ཡིན་པ། གཙང་མ་བཟོས་ཚར་ཡིན། ད་ང་ད་ལྟ་གཙང་མ་དེ་བཟོས་ཚར་ཡིན་ར། ད་གཙང་མ་ཅེན་ཇི་བྱས་ཚར་ཡིན་པ། ད་ང་ཌ་སི་བྱེད་ཅིག་གོ་ལྷ་ཡ། ཌ་སི་བྱེད་ཡ་ཡིན། ཧེ་ལོ། ཧེ་ལོ། འདི་པར་དེ། ཉི་མ་དེ་ཝོལ་ཊེ་རེཌ་སེན་ཊར་སྒང་ལ་འགྲོ་དུས་ཙམ་པ་ལ་ཁོང་ཚོ་པར་རྒྱག་གི་འདུག་འོ་དེ་རེད་ཤག་དེ་འོ་དེ་རེད་ཤག་ཟེར་ད། འོ་དེ་རེད། ཁ་ཆེ་ང་ཚོ་པར་ནས་ཐོག་སྒང་ལ་འགྲོ་ར། ཁོང་ཚོ་པར་གསུམ་རེ་རྒྱག་གི་འདུག་ར། འདི་པར་སོ་སོ་སོ་ཉོ་ཡ་རེད་ཤག་ཨོ་ཁེ། ཨ་ནི་ངས་ག་ཅེ་ད་དེ་བེཌ་རུམ་འདི་རེད་ར། བེཌ་རུམ་འདི་འགྲོ་བཞུར་ད། ཨ་ནི་ད་འདི་ངེད་ཀྱི་ཨེགས་ཊྲ་རུམ་འདི་རེད། དེ་མི་དེ་ངེད་ཡོད་མ་རེད། མཚམས་མཚམས་སྤུན་ཀྱག་དེ་ཚོ་སླེབས་ནས་བསྡད་ན་མ་གཏོགས་མི་བསྡད། ད་དེ་ཨེགས་ཊྲ་རུམ་རུ་ཅིག་བཟོས་ནས་བཞག་བཞག་ཡོད། ཨ་ནི་ད་དེ་ཚོ་ཚང་མ་ངེད་ཀྱི་ད་དེ་ཚོ་ཇེ་ཀེ་ཊི་རེད། ད་དེ་ཚོ་ཚང་མ་ཇེ་ཀེ་ཊི་ཚང་མ་འདི་ལ་ཧེང་བྱས་ནས་བཞག་ཡིན་པ། འདི་ཁ་སང་ཨེ་མ་ཛོན་ནས་ཉི་མ་ཨེ་མ་ཛོན་ནས་ཨོ་ཌར་སྤྲད་ཡིན་པ། འདི་ག་ཅི་ན་ཀློ་ཛེ་ཊི་ནང་ལ་ང་དུག་ལོག་ཤོང་གི་མི་འདུག་གས། ཀློ་ཛེ་ཊི་ནང་ལ་དུག་ལོག་ཤོང་གི་མི་འདུག་ཨ་ནི་འདི་ལྕགས་འདི་ཉོས་ཡིན་པ། ཨ་ནི་འདི་བེཌ་རུམ་འདི་ད་ད་ལྟ་སྟོང་པ་འགྲོ་ཞིག་རེད། འདི་བློ་བཟང་གི་ཀློ་ཛེ་ཊི་རེད། ད་འདི་ངའི་བ་ཅི་བེཌ་རུམ་འདི་ཚར་སོང་ར། ད་འདི་ངའི་ག་ཅི་འདི་ཚང་མ་ཀློ་ཛེ་ཊི། ཀློ་ཛེ་ཊི་ནང་ལ་དུག་ལོག་ཁེངས་བསྡད་ཡོད་རེད། དེ་འདྲའི་མང་པོ་ཡོད་རེད། ཨ་ནི་འདི་ཇེ་ཀེ་ཊི་དེ་ཚོ་འདི་ལ་ཤོང་གི་མི་འདུག་ད་ལྟ་འདི་ཨེ་འདྲ་ཡིན་ན་པ་ནས་ཨེ་འདྲ་བཙིར་གི་འདུག་ར། ད་དཔེ་མང་དྲགས་ནས་བཙིར་གི་འདུག་ར། འོ་ཅིག་ངེད་ཀྱི་འདི་ཚང་མ་དེ་འདྲ་ཁེངས་བསྡད་ཡོད་རེད། ཨ་ནི་འོ་དེ་བྱས་ནས་ངེད་ཀྱི་འདི་ཁ་ས་ལྕགས་འདི་ཉོས་ཡིན་པ། ཁ་ཅིག་ན་ཇེ་ཀེ་ཊི་ཚང་མ་ཕར་བཞག་ན་ཇེ་ཀེ་ཊི་དཔེ་མཐུག་པོ་ར། ཨ་ནི་འོ་དེ་ཡོང་གི་མི་འདུག་ ཨོ་ཁེ། ད་ང་ཌ་སི་ཅིག་བྱེད་ག་འགྲོ། ཌ་སི་ཅིག་བྱེད་ག་དེ་རིང་གནམ་གཤིས་ནག་པོ་འགྲོ་རྒྱུ་རེད་ཤག་དེ་སྐབས་ངས་གློག་དེ་སྤར་ག་རྒྱལ་བ་རིན་པོ་ཆེ་ག་ཅེ། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་འདུག་ཨ། འོ་འདི་ག་ཅེ་གསུང་ཆོས་དེ་བཏོན་ནས་བཞག་བཞིན་པ། ནས་ཞོགས་ཀའི་མཆོད་པ་ནི་ཚང་མ་བྱས་ཚར་ཡིན་ར། མཆོད་པ་བྱས་ཚར་ཡིན། འདི་ཁ་སང་བློ་བཟང་གི་ཨ་ཅག་གིས་བལ་ཡུལ་ནས་བསྐུར་ཤག་ར། ཨོཾ་མ་ཎི་པདྨེ་ཧཱུྃ་ལ་དེ་བ་ལ་མཆོད་མེ་བྱས། གང་ལ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལ་སྐོར་རྒྱག་འདུག་དོ། བེ་ཊི་རི་རྫོགས་ན་བེ་ཊི་རི་ཅར་ཇི་བྱས་རེད་ཤག་ཡ་ད་ག་རང་རེད། ད་ང་ལི་ཝིང་རུམ་དུ་འཛུལ། ལི་ཝིང་རུམ་དུ་གཙང་མ་རབ་དེ་བཟོ་གི་མ་རེད་ར། ཡིན་ན་བེ་ཁ་ལོག་རེད། ཝེ་ཀིའུམ་དང་གཅིག་པོ་ཡིན་པ། ད་དེ་རིང་ཕྱི་ལོགས་ལ་ད་ཨེ་འདྲ་རེད་ཤག་ཕྱི་ལོགས་ལ་གནམ་གཤིས་ངས་ཕྱི་ལོགས་ཏོག་ཙམ་སྟོན་དགོས། ཕྱི་ལོགས་དེ་ཏོག་ཙམ་དེ་གནམ་གཤིས་དེ་གྲང་མོ་མི་འདུག་ར། ཚ་བོ་རེད་ཤག་ཧིའུ་མིཌ་བྱས་ཆར་པ་རེད་ཤག་དེ་ཁོ་ཁ་ལག་ཟ་ག་ལས་བྱིའུ། ཁ་ལག་ཟ་ག་ལས་ཤག་བྱིའུ་ག་ཅི་ཁ་ལག་དེ། བློ་བཟང་གིས་དེ་ཁང་པ་བཟོས་ར་ཁ་དེ་ཁོ་དེ་ཁ་ལག་ཟ་དེ་ཤག་ད་དེ་ངས་སེ་པན་ཡོད་མང་པོ་སྐྱེས་ཤག་དེ། སེ་པན་དེ། སེ་པན་ཨེ་འདྲ་མང་པོ་སྐྱེས་ཤག་དེ། དེ་དེ། དེ་དོ། དེ་དོ། ཅི་ག་རུ་དེ། སེ་པན་ཡོད་མང་པོ་སྐྱེས་ཤག་ཨ་ནི་དེ། འདིར་དེ། དེ། སེ་པན་དེ་འདྲ་མང་པོ་སྐྱེས་ཤག་དེ་སེ་པན་དེ་ད་ཟ་ཐུབ་ཀྱི་མེད་ད། ཡིན་ནའི་སྐྱེས་ཡོད་སྐྱེས་ཤག་ར། སྐྱེས་ན་གསེར་སྲང་རེད་ཤག་ད་ཡ་ཕྱི་ལོགས་ག་ཅིག་ཨབ་ཌེ་ཊི་དེ་འདྲ་ར་བ་ཞིག་རེད། ད་ཊ་མ་ཊར་ནི་དཔེ་ཆེན་པོ་ཆགས་ཤག་ཊ་མ་ཊར་འབྲས་བུ་མང་པོ་བཏགས་ཡོང་གི་འདུག་ཊ་མ་ཊར་རིང་པོ་དཔེ་ཆགས་ཤག་ད་དེ་བློ་བཟང་ངས་ཁ་སང་ལྕགས་དེ་ཉོས་ལ་ར་ཉོས་མི་འདུག་ཁོ་པ་མ་རི་འགྲོ་འདུག་ཨ་ནི་དེ་འདྲ་བ་ཞིག་རེད་ད། ད་འདི་དེ་ཏུལ་སི་རེད། ད་ཏུལ་སི་ད་དེ་དཔེ་མང་པོ་སྐྱེས་ཤག་དེ། ཏུལ་སི་དེ་ངས་ཁ་ལག་ནང་བླུགས་ཡོད། ང་མཚམས་ལ་ཁ་ལག་བཟོ་གི་རེད་བ། སབ་ཇི་ཤ་དེ་ཚོ་དེ་བླུགས་ཡོད། དྷ་ནི་ཡ་གི་ཚབ་ལ། ཞོགས་ཀའི་ཇ་ནང་ལ་ད་རྟག་པར་བླུགས་ཡོད་ར། ཨ་ནི་ཡ་ཨེ་འདྲ་ཞིག་རེད་ད། ཞོགས་ཀའི་ག་ཅིག་ཨབ་ཌེ་ཊི། ད་ངེད་ཀྱི་ཉལ་ས་བཟོ་རྒྱུ་དེ་ཚང་མ་བཏོན་ཡིན་པ། ད་ང་དེ་བྱས་ནས་འདི་བྱས་ཡིན་ཁར་ས། དེ་བྱས་ནས་ནང་དུ་བཟོ་པ་ར་གཙང་མ་ཚང་མ་བཟོས་ཚར་གི་རེད་བ། གཙང་མ་བཟོས་ཚར་བ་དང་ཨ་ནི་ངས་སྒོ་ནས་ཡང་བི་ཌིའོ་ཅིག་བརྒྱབ་ནས་གཙང་མ་བཟོས་ཚར་ཡོད་དོ་སྟོན་དགོས་ར། ཨོ་ཁེ། ཧེ་ལོ། ད་ངས་སྒོ་ནས་ཅིག་སྟོན་དགོས་ར། ཚང་མ་ས་ད་ནི་གཙང་མ་བཟོས་བསྡད་པ། འདི་ད་ནི་བེཌ་རུམ་འདི་རེད། བེཌ་རུམ་འདི་པ་གཙང་མ་བཟོས་ཚར་ཡིན། ཨ་ནི། ཡ་ད་བེཌ་རུམ་འདི་སྟོན་མ་དགོས་བྱས་གཙང་མ་བཟོས་ཚར་ཡིན། ཨ་ནི་འདི་དེ་རང་ཅིག་གཙང་མ་འགྲོ་ཅི་རེད། ཨ་ནི་དེ་དེ་ནི་མ་ལི་ཝིང་རུམ་འདྲ། ད་འདི་ཚང་མ་ད་འདི་ཚོ་ཚང་མ་ཧང་གོ་རེད་གས། ད་ང་འདི་བི་ཌིའོ་ཅིག་བཟོ་དགོས་བསམ་སོང་ར། ཡ་ད་ག་འདྲས་བཟོ་དགོས་ན་གང་ཤེས་ད་ད་བྱས། ད་འདི་བཱཐ་རུམ། བཱཐ་རུམ་པུ་ར་གཙང་མ་བཟོས་ཚར་ཡིན། པུ་ར་སབ་སུབ་ཀར་དི་ཡ་ཧེ། ད་འདི་ངས་ཨ་ཅེ་ཀི་རིམ་དང་དུ་ཚོ་བཞག་བྱས། གཙང་མ་བཟོས་ཚར་ཡིན། ཨ་ནི་ད་འདི་ལི་ཝིང་རུམ་ཚང་མ་གཙང་མ་བཟོས་ཚར་ཡིན། ཝེ་ཀིའུམ་བཏང་ཚར་ཡིན་པ། ཝེ་ཀིའུམ་བཏང་ཕྱི་ཐག་བརྒྱབ་གཙང་མ་བཟོས་པུ་ར་ཚར་སོང་། པུ་ར་ཚར་སོང་། ད་ལྟ་ངས་དེ་ཌའི་ནིང་ཊེ་བལ་དེ་སེ་ཊིང་དེ་ཅེན་ཇི་ཡིན་པ། ཁ་སང་དེ་ཨེ་འདྲས་ཚུགས་ཡོད། ད་ལྟ་ངས་ཕར་བཞག་ཡིན་པ། ཁ་སང་ང་ཚོ་ཌའི་ནིང་ཊེ་བལ་ཡོད་རེད་མ་གཏོགས་ཡང་བསྡད་ཀྱི་མེད་པ། ཁ་ལག་ཟ་ནས་བསྡད་ཀྱི་མ་རེད་གས། ཁ་ལག་ཚང་མ་དེ་རང་བསྡད་ཟ་གི་རེད། འདི་བེད་སྤྱོད་བཏང་གི་ད་མི་མང་པོ་འགྲོ་སླེབས་ན་ཨ་ནི་ཁ་ཕྱེད་ཀ་བསྡད་དེ་ཕྱེད་ཀ་བསྡད་དེ་ཅིག་ར། ཨ་ནི་དེ་ཚང་མ་གཙང་མ་བཟོས་ཚར་ཡིན། ད་ལྟ་ངས་མེ་ཏོག་དེ་ཚོ་ཨིན་ཌོར་ག་ཅིག་མེ་ཏོག་དེ་ཚོ་ཚང་མ་ཁ་ཅིག་འཕྲོ་བརླག་འགྲོ་གི་འདུག་གི་ཚ་བ་ཚ་དྲགས་ཡིན་ན་ཧིའུ་མིཌ་དེ་གི་ན་གང་ཤང་མ་ཟ་ད་མེ་ཏོག་ཚང་མ་ཉོབ་ཏོ་རུ་ཆགས་རེད་ཤི་གི། དེ་མེ་ཏོག་དེ་པུ་ར་གཙང་མ་བཟོས་ཡིན་ར། དེ་ངས་སི་ནེག་པི་ལན་ཊི་དེ་པུ་ར་གཙང་མ་བཟོས་ཆུ་བླུགས་བྱས་ཡིན་ར། དེ་ངས་པུ་ར་གཙང་མ་བཟོས་ཆུ་བླུགས་བྱས་ཡིན་ར། ད་ད་ལྟ་དེ་ཟུར་ལ་བཞག་ཡོད། ཨ་ནི་དེ་མེ་ཏོག་དེ་ཕ་གི་ལ་བཞག་ཡོད་ཁ་སང་། ཨ་ནི་ངས་དེ་ཚུར་འཁྱེར་ཡིན་པ། ཚུར་ལ་འཁྱེར་ཨ་ནི་འཕྲོ་བརླག་འགྲོ་རྒྱུ་དེ་ཚོ་ཚང་མ་ངས་ཀྱི་གཏུབ་ནས་གཙང་མ་བཟོས། ད་ཆུ་བླུགས་ནས་ཕི་རེ་ཤི་ཨབ་བྱས་ནས་བཞག་ཡོད་ར། ད་ལྟ་དེ་དེ་བཞག་བཞག་ཡིན། ཨ་ནི་དེ་བེམ་བུ་དེ་ཆུ་ཅན་བྱིན། ཨ་ནི་དེ་ཚོ་ཚང་མ་གཙང་མ་བཟོས་ཡིན། དེ་ཚོ་ཚང་མ་པུ་ར་ཕྱི་ད་གན་པ་ཁ་ཅིག་ཉི་མ་དེ་ལ་པུ་ར་མེ་ཏོག་དེར་བཞག་ཡོད་ར། ཨ་ནི་དེ་མེ་ཏོག་ག་ཅིག་དེ་ཁ་ལོར་ད་ཐལ་བ་དང་ས་དང་དེ་ཚོ་དཔེ་མང་པོ་འདུག་ཨ། ངས་པུ་ར་ཕྱི་ད་རྒྱབ་གཙང་མ་བཟོས་བྱས་ནས་མེ་ཏོག་ཁ་ཤས་དེ་ལ་བཞག་བཞིན་དེ་མང་པོ་བཞག་མེད། ཁ་ཅིག་དེ་ལ་ དེ་ལ་མེ་ཏོག་བཞག་མཁན་དེ་ཡིན་ན་གང་ཤང་མ་སོང་ར། མེ་ཏོག་ཚང་མ་ཁུ་སྐྱོ་རེད་དོ། ཨ་ནི་དེ་ཆང་དེ་གི་དྲོད་དེ་གི་བྱས་ནས་མེ་ཏོག་འཕྲོ་བརླག་འགྲོ་དགོས་ས་རེད། ངས་དེ་ལ་མེ་ཏོག་ཏོག་ཙམ་ཉུང་བ་བཞག་ཡིན་པ། དེ་མེ་ཏོག་གཉིས་མ་གཏོགས་བཞག་མེད། རི་ཡལ་མེ་ཏོག་དེ་ཚོ་མེ་ཏོག་རྫུན་མ་དེ་རེད། ཨ་ནི་དེ་མེ་ཏོག་དེ་ཚང་མ་ངས་སི་ནེག་དེ་ཁ་ས་དེ་བམ་བུ་དེ་པུ་ར་ཆུ་གཙང་མ་བཟོས་ཡིན། ཨ་ནི་དེ་མེ་ཏོག་དེ་ངས་ད་ལྟ་ཏོག་ཙམ་དེ་བཞག་ཡིན་པ་ཉི་མ་དཀྱིལ་ལ། ག་ནི་ཆང་ལ་བཞག་མཁན་དེ་གི་མེ་ཏོག་སྐམ་འགྲོ་འདུག་ཁ་སང་མ་དེ་མེ་ཏོག་དཔེ་ཡག་པོ་སྐྱེས། ཁྱོད་ཚོ་དྲན་པ་ཡོད་ཀྱི་རེད། ངའི་བི་ཌིའོ་ནང་ལ་ངེད་ཀྱི་མེ་ཏོག་དཀར་པོ་ཅིག་སྐྱེས་ཡོད་དེ་ལ། ཁ་ཞིག་དེ་མི་འདུག་སྐམ་ཚར་ཤག་དེ་ངས་དེ་ཚང་མ་དེ་ཕྱི་ལོགས་བཏོན་བཞག་ཡིན་པ། ཚང་མ་གཙང་མ་བཟོས་ཡིན། ཨ་ནི་ཐབ་ཚང་པོ་རོ་གཙང་མ་བཟོས་ཚར་ཡིན། ད་ལྟ་བར་དོན་སྤྲོད་དེ་ལྷག་ཡོད་ར། གཞན་པ་པོ་རོ་གཙང་མ་བཟོས་ཚར་ཡིན། ཝེ་ཀིའུམ་བཏང་གཙང་མ་བཟོས། ཚང་མ་ཚར་སོང་། ཡ་ཨ་ནི་དེ་འདྲ་རོ་ཅི་རེད། ཨ་ནི་འདི་པ་ནི་ངའི་མ་ནི་པི་ལན་དེ་བ་དེ་ཚང་མ་འཕྲོ་བརླག་འགྲོ་ཤག་གས། ངས་པོ་རོ་གཙང་མ་བཟོས་ནས་ཨ་ནི་ཆུ་གསར་པ་བླུགས་ནས་དེ་བཞག་ཡིན་པ། ཨ་ནི་འདི་སི་ནེག་པི་ལན་དེ་རེད། འདི་ངས་གཙང་མ་བཟོས་བྱས་ནས་ཁ་སང་འདི་རུལ་ནས་འདི་འཕྲོ་བརླག་འགྲོ་ཤག་གས། འདི་རུལ་འགྲོ་འདུག་ཆུ་མང་དྲགས་ཡིན་ན་ག་ཤང་མ་སྟེར་ཙང་། དེ་དེ་ལ་མ་གཡུག་ཡིན་པ། དེ་ཆུ་དེ་སྤྱིར་བཏང་ནས་ཞེ་དྲག་བླུག་གི་མེད། འདི་གང་འདྲ་འཕྲོ་བརླག་འགྲོ་གི་ནང་མགོ་ཚོས་མ་སོང་། ད་དེ་ཚང་མ་འཕྲོ་བརླག་འགྲོ་ཤག་དེ་ད་འཕྲོ་བརླག་འགྲོ་ཤག་དེ་འཕྲོ་བརླག་འགྲོ་ཤག་ད་དེ་འདྲ་བྱ་ཤག་ད་དེ་ང་འདི་བྱས་ཡར་ཤག་ག་ས། ཆུ་བླུག་ཡ་མར་ཤག་དེ་ལ། དེ་བ་དེ་ཆུ་མང་དྲགས་ནས་འཕྲོ་བརླག་འགྲོ་གི་ཟེར་ཏེ། གཡུག་བཞག་ཡིན་པ། དེ་ཁ་སང་ཐང་མ་ཅིག་ངས་ཨེ་འདྲ་ཁ་སང་མི་ངས་གཉིས་རེ་ཞིག་གཡུག་ཡིན་པ། ད་ད་རིང་དེ་འཕྲོ་བརླག་འགྲོ་ཤག་ཁ་ཤང་མ་ས་དེ་ཆུ་ཞེ་དྲག་བླུག་ཡ་ས་མ་རེད། ཨ་ནི་ཨེ་འདྲ་རོ་ཞིག་རེད། མཆོད་པ་ནི་ཕུལ་ཚར་ཡིན། ཨ་ནི་ནང་ཚང་མ་ཕྱི་ད་རྒྱབ་གཙང་མ་བཟོས་ཝེ་ཀིའུམ་བཏང་ཚང་མ་ཚར་སོང་། ད་ངས་ཇི་ལྟར་ངའི་རུམ་ཊུར་དེ་ངས་ཁ་སང་བི་ཌིའོ་བཟོས་ཚར་ཡིན་པ། རུམ་ཊུར་ཁ་ཅིག་བི་ཌིའོ་བཟོས་ཚར་ཡིན། ཡིན་ན་ད་སྒོ་ནས་ད་དེ་རིང་ཁྱུག་ཙམ་བཟོས་བཞག་ཡིན་པ། ང་དེ་རིང་ལས་ཀ་མེད། ནང་ད་ག་བསྡད་བཞག་ར། ནང་དུ་ཚོ་པུ་ར་གཙང་མ་བཟོས་ཕྱི་ད་རྒྱབ། ཨ་ནི་ནང་པུ་ར་གཙང་མ་བཟོས་ཚར་ན་དེ་སེམས་པ་སྐྱིད་པོ་རེད་འདུག་ཨ་ནི་དེ་བྱས་ནས་སོ་སོ་གཟུགས་པོ་བཀྲུས། སོ་སོ་ག་པར་འགྲོ་དགོས་ན་འགྲོ་ན་ཨ་ནི་དེ་སེམས་པ་སྐྱིད་པོ་འདུག་ཁ་ཅིག་ནང་པུ་ར་གཙང་མ་བཟོས་ཚར་ར། ཨ་ནི་འདི་ཚང་མ་འདི་རེད། དེ་འདི་བས་ཚང་མ་ངའི་ནང་མི་ག་ཅིག་ངའི་ཕེ་མི་ལི་པིག་ཅར་རེད་ཚང་མ། ཨ་ནི་ཡ་དེ་འདྲ་འགྲོ་བཞིན་རེད་ད། འདི་ཚང་མ་ཡོད་ཅེ་ཝའིན་ག་ཅིག་བཞག་ས་རེག་དེ་བྱས། འདི་ཚང་མ་ཝའིན་གི་ལཱས་དང་དཀར་ཡོལ་དང་འདི་ཚང་མ་འདི་ནང་བླུགས་བཞག་ཡ། དེ་ཚང་མ་ཝའིན་འདི་ལ་བ་ནི་ཝའིན་ཁ་ཤས་ཤིག་བཞག་ཡོད་རེད། ཡ་ཨ་ནི་འདི་འདྲ་རོ་ཞིག་རེད་ད། ཨོ་ཁེ། ཨ་ནི་དེ་དེ་རིང་དགོང་དག་དེ་བི་ཌིའོ་དེ་ཨབ་ལོཌ་བྱས་ནས་ཨ་ནི་ངེད་ཀྱི་ད་བཞག་གོ། ཨ་ནི་ངེད་ཀྱི་ག་རེ་བསམ་སོང་ལབ་ན། ག་རེ་ཟེར་དེ། བི་ཌིའོ་དེ་ག་རེ་བསམ་སོང་ལབ་ན་མི་དེ། ཧན་གོ་ག་ཅིག་བི་ཌིའོ་ཅིག་བཟོ་དགོས་བསམ་སོང་ར། ད་ད་རེས་ད་ནང་དེ་པུ་ར་གཙང་མ་བཟོས་ཚར་ཡིན། གཙང་མ་ཚར་སོང་། ལས་ཀ་པུ་ར་ཚར་སོང་། ཕྱི་ད་རྒྱབ་གཙང་མ་བཟོས་གཡུག་ཡ་གཡུག་པུ་ར་བྱས་ཚར་ཡིན་ར། ཕྱི་དཔེ་ཡག་པོ་གཙང་མ་ཆགས་སོང་། ཨ་ནི་ད་ང་དེ་བཞིན་གཟུགས་པོ་ཅིག་འཁྲུད། ཨ་ནི་ཀུན་སི་མོལ་ལ་ཅིག་ང་འགྲོ་དགོས་འདུག་ར། ཁ་ཅིག་ན་ང་དེ་གདོང་པ་ལ་བྱུག་ཡ་དེ་ཁ་ས་དེ་ཊོ་ནར་དེ་དང་སན་སི་ཀི་རིམ་དེ་རྫོགས་སོང་། དེ་སན་སི་ཀི་རིམ་ང་ནམ་རྒྱུན་ང་བྱུག་དེ་ཡིན། དེ་སན་སི་ཀི་རིམ་དེ་ཁོ་ཚོ་རྩ་ལ་མི་འདུག་ཁ་ཚིག་ཁོ་ཚོ་རྩ་ལ་མི་འདུག་ར། ད་འོ་དེ་གང་ཤག་མ་སོང་། ད་དེ་སན་སི་ཀི་རིམ་ཅིག་དགོས་ན་དགོས་འདུག་ཡང་ང་སན་སི་ཀི་རིམ་གཞན་པ་བྱུག་ཡ་ཉོ་དགོས་འདུག་ད་ཁོ་ཚོ་གིས་ད་ལྟ་དཀར་པོ་ཅིག་ཐོན་ཤག་ར། དེ་དཀར་པོ་དེ་ཉི་མ་པིང་དེ་འདྲ་བོ་ཡིན་ན་ག་འདྲས་ང་མགོ་ཚོས་མ་སོང་། ད་ང་ཕ་གིར་འགྲོ་ནས་ཊ་རའི་བྱས་འདུག་འོ་དེ་ཅིག་བྱུག་ནས་ལྟ་གིན་ར་ག་འདྲས་འདུག་ཨ་ནི་ད་ལྟ་དེ་བཞིན་གཟུགས་པོ་ཅིག་འཁྲུད། ཨ་ནི་ཕི་རེ་ཤ་ཨབ་ཅིག་བྱས། ཨ་ནི་ང་ཀུན་སི་མོལ་ལ་འགྲོ་ཡ་ཡིན། སི་ཕོ་ར་ལ་ཅིག་འགྲོ་དགོས་ཡོད། ཨ་ནི་དེ་མ་དེ་སི་སྐོར་ར་བརྒྱབ། ཨ་ནི་ཚུར་སླེབས་ཡ་ཡིན། ཡ་ཡ། ཨ་ནི་ང་ཀུན་སི་མོལ་ལ་འགྲོ་ན་ངས་ཀུན་སི་མོལ་ལ་འགྲོ་ན་སྟོན་གོ་ག་ཨ་ཡོ་ཡ་ག་ལ་ཡོད་ག་ས། ང་དེ་ལག་པ་དེ་ད་གིན་ངས་ལ་སང་ལག་པ་ཆ་རྒྱག་འདུག་ལ་སང་ལག་པ་དཔེ་ཆ་རྒྱག་འདུག་གས། ད་མདང་དགོང་ང་ཚོ་དེ་མིའུ་ཛི་ཡམ་ལ་འགྲོ་ནས་སི་ཊོ་ལར་ཆེན་པོ་དེ་ཡར་དྲུད་མར་དྲུད་བྱེད་ར་བ། འོ་དེ་པུ་ར་འཕྲོ་བརླག་ལག་པ་པུ་ར་དེ་ཆ་རྒྱག་ཤག་མདང་དགོང་ད་གལ་ཆེ་མ་སོང་། ད་སི་ཊོ་ལར་མི་འདེ་མར་འགྲོ་ར། མར་འགྲོ་དུས་ཙམ་པ་ལ་གལ་མི་འདུག་ད་ཡར་སླེབས་ཙམ་པ་ལ་འཐེན་དགོས་ར། སི་ཊོ་ལར་ཆེན་པོ་འདུག་ར། དེ་ག་མོ་སི་ཊོ་ལར་བོ་བསྡད་དུས་སི་ཊོ་ལར་བ་ལ་མོ་བ་ཅ་ལག་མང་པོ་ཡོད་ར། ཨ་ནི་འདི་ཡར་འཐེན་དུས་ཙམ་པ་ཤུགས་རྒྱག་ར། བེད་ཁོ་ར་ས་སྐས་འཛེག་10་དེ་འདྲ། སྐས་འཛེག་10་དེ་འདྲ་སི་ཊེབ་10་དེ་འདི་བྱེད་དགོས་འདུག་ཡ། མ་ལག་པ་ན་ དང་དགོང་དག་གལ་ཆེ་མ་ཟ་དེ་ཞོགས་ཀ་ཡར་ལངས་ལག་པ་ཚང་མ་ཆག་རྒྱག་དེ་ཤག་ཨ་ལེ་ད་དེ་འདྲ་རོ་ཅི་རེད། ཨ་ནི་མདང་དགོང་ངེད་ཀྱི་ཨིད་ལི་བཟོ་རྒྱུ་དེ་ཨིད་ལི་བཟོ་རྒྱུ་དེ་ངེད་ཀྱི་འདི་བྱས་ཡིན་པ་གར་ས་ཨབ་ལོཌ་བྱས་ཚར་ཡིན། ཨ་ནི་སབ་སི་ཀ་རའིབ་བྱས་ཚར་ཡིན་རོ། ཨ་ནི་མདང་དགོང་དེ་ཚང་མ་རེ་ཌི་མེཌ་འགྲོ་རེད། ཁ་ཅིག་ལ་བཟོས་ཤིག་མེད་བ། ཨ་ནི་དེ་ག་སམ་བར་དེ་ངེད་ཀྱི་ཉི་མ་གཅིག་སམ་བར་བཟོ་ན་དེ་ལས་སླ་པོ་རེད་ཤག་ངས་ཁ་སང་ཡུ་ཊུབ་ལྟ་ཡིན་པ། སམ་བར་བཟོ་ན་དཔེ་ལས་སླ་པོ་འདུག་ནམ་རྒྱུན་སོ་སོ་སབ་ཇི་བཟོས་ནས་བཟོས་ཅ་ལག་སྣ་ཁ་འཛོམས་པ་ཡིན་ན་བཟོ་ཡ་དཔེ་ལས་སླ་པོ་རེད་ཤག་ཨ་ནི་ང་ཉི་མ་གཅིག་ཨིད་ལི་ཡང་འཇོག་དགོས། ད་མདང་དགོང་བཟོས་ཚར་བ། ད་མདང་དགོང་བཟོས་མེད། ཉི་མ་བི་ནེག་སི་ཧབ་ཏ་ཧབ་ཏ་གཉིས་གསུམ་རྗེས་ལ་གལ་སྲིད་ང་བཟོས་ན། ཨ་ནི་ང་ཨིད་ལི་དེ་པོ་ཌར་དེ་ད་ལྟ་དེ་ལི་ཀུའིཌ་འགྲོ་རྩམ་པ་ཞིག་འདུག་འོ་འདི་ང་ཕྱི་ལོགས་ནས་རེ་ཌི་མེཌ་ཉོས། པ་ཏིལ་བར་ད་ཉོས་འདུག་འོ་དེ་ཉོས། ཨ་ནི་སམ་བར་དེ་ང་རང་རང་བཟོས་ཡིན། ཨ་ནི་ངེད་ཀྱི་སམ་བར་དེ་བཟོ་དུས་ཙམ་པ་ལ་སམ་བར་དེ་ག་འདྲ་བཟོ་དགོས་འདུག་ག་རེ་ག་རེ་བླུག་དགོས་འདུག་ག་རེ་བྱེད་དགོས་འདུག་ངས་ཚང་མ་སྟོན་དགོས་ར། ཨ་ནི་ང་རང་སྤྱིར་བཏང་ནས་ཁ་ལག་བཟོ་ཡ་དགའ་པོ་དཔེ་ཡོད་ར། ཨ་ནི་གཅིག་བྱས་ན་ང་དེ་རིང་དགོང་དག་དེ་མདང་དགོང་ངེད་ཀྱི་པོག་བེ་ལི་དེ་མེ་རི་ནེཊ་བྱས་ནས་བཞག་ཡོད་ར། སྟོན་ས་མདང་དགོང་བི་ཌིའོ་ལ། ཨ་ནི་འོ་དེ་གཅིག་བྱས་ན་དེ་རིང་དགོང་དག་པོག་བེ་ལི་དེ་བར་བི་ཀིའུ་བྱས་ཡིན་ར། ཨ་ནི་པོག་བེ་ལི་བར་བི་ཀིའུ་བྱས། ཨ་ནི་འདི་མཉམ་དུ་ལ་ཁ་ལག་ག་རེ་བཟོས་ཚལ་དེ་ཚོ་ག་རེ་བཟོས་ཡིན་ན་འོ་དེ་ངས་ད་ཚང་མ་དགོང་དག་ཁ་ལག་བཟོས་ནས་སྟོན་དགོས་ར། ཨ་ནི་ད་དེ་རིང་ངེད་ཀྱི་ཁང་པ་དེ་ནང་ལ་བསྡད་ནས་ད་ཉི་མ་ཉིན་ག་ག་རེ་ཚང་མ་འོ་དེ་ཚོ་ཚང་མ་བི་ཌིའོ་གཅིག་བྱས། ཨ་ནི་དགོང་དག་ཁ་ལག་བཟོས་ཡོད་པ་ཅིག་སྟོན་དགོས་ར། དགོང་དག་ཁ་ལག་བཟོས་བྱས། ད་དེ་ཚོ་ཚང་མ་ཉི་མ་གཅིག་ནང་ལ་ངས་ག་རེ་ག་རེ་བྱེད་འདུག་དེ་ཚང་མ་སྟོན་དགོས་ར། ཁང་པ་ཚང་མ་བཟོས་ཚར་སོང་། ཨ་ནི་ད་ང་དེ་གཟུགས་པོ་ཅིག་འཁྲུད་ང་ཀུན་སི་མོལ་ལ་འགྲོ་གི་ཡིན་ར། ཨ་ནི་ཀུན་སི་མོལ་ལ་འགྲོ་ནས་ག་རེ་ཉོ་གི་འདུག་ག་རེ་བྱེད་ཀྱི་འདུག་ཅིག་བྱས། ཨ་ནི་དགོང་དག་ནང་ལ་ཡོང་ནས་ང་དགོང་དག་ཁ་ལག་ག་རེ་བཟོས་ཡིན་དེ་ཚང་མ་སྟོན་དགོས་ར། ཡ་ཨ་ནི་དེ་འདྲ་ཅིག་རེད། ཨ་ནི་ཚང་མ་ལ་have a good weekend ལ་ཡིན། ང་ད་ལོང་ཝི་ཀེན་ཡིན་པ། དེ་རིང་དང་སང་ཉིན་གནངས་ཉིན་ཚང་མ་ཆུ་ཊི་ཡིན། ཨ་ནི་ཚང་མ་ལོ་ལ་happy Friday། ཨ་ནི་enjoy your weekend། ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་མགྱོགས་པོ་མཇལ་ཡོང་། Bye bye། ཧེ་ལོ། ད་གཟུགས་པོ་བཀྲུས་པུ་ར་ཚར་ནས་ད་ང་ཀུན་སི་མོལ་འགྲོ་དེ་ཡ། ཀུན་སི་མོལ་ཅིག་འགྲོ། ཨ་ནི་ཀུན་སི་མོལ་ལ་འགྲོ་ཚར་ན། ཨ་ནི་ང་མ་གི་ཇེག་སོན་ལ་དེ་སེན་མོ་བཟོ་ག་འགྲོ་ཡིན། ཁ་ཤས་ལ་ངས་ཁ་ཤས་སེན་མོ་འདི་དེ་དམར་པོ་དེ་ཕར་འགོག་ས་ཤག་མཛུ་གུ་གསུམ་ཕར་འགོག་ས་ཤག་ཨ་ནི་ང་ཇེག་སོན་འདི་ཁ་ས་ཀུན་སི་མོལ་ལ་ཅིག་འགྲོ། ཨ་ནི་དེ་ནི་ཚང་མ་ཚང་མ་ཡ་རྐང་པ་དེ་འབྱོར་པ་རེད། རྐང་པ་དེ་དང་པོ་རྨ་བཟོས་ས། འོ་དེ་རྨ་དེ་པོ་རོབ་ལེམ་རེད་ཤག་ཨ་ནི་འགྲོ་ཇེག་སོན་ཧའི་ལ་ཅིག་འགྲོ། སེན་མོ་ཅིག་བཟོས། སུ་ལེན། སེན་མོ་དེ་རྐང་པ་སེན་མོ་དེ་དེ་རིང་བཟོས་མེད། ག་ཅི་ལབ་ན་རྐང་པ་དེ་ལ་རྨ་ཆགས་བསྡད་འདུག་རྨ་ཆགས་ན་ཨ་ནི་ཡང་དེ་སེན་མོ་དེ་བཟོས་ན་ཁོང་ཚོ་གི་ཆུ་ནང་ལ་སྦངས་འགྲམ་པར་ཚ་ས་རང་དང་། སེན་མོ་དེ་གཅིག་པོ་ལག་པ་གཅིག་པོ་བཟོས་ཡིན། ཨ་མ་ད་རིང་འདི་ནག་པོ་འགྲོ་བཞིན་རེད་ཤག་ད་ཡང་ཉི་མ་ཡོད་ཚ་བོ་རེད་ཤག་ད་ང་ལྷ་པའི་གོན་འགྲོ་ཡ་ཤོར་སོང་། ཤོར་གོན་འགྲོ་དེ་ཉི་མ་ཡོད་ཚ་བོ་ཞིག་མཐོང་ཟེར། ད་བྷས་དེ་སྒུག་ག་འགྲོ། ད་ང་བྷས་ཨེ་འདྲ་བྱེད་དགོས་ཟེར། Q16་སྒུག་ན་ས་ཡ་སྒུག་ད་ཡུས་ད་ང་Q17་ལ་ཞོན། Q17་ལ་ཞོན་བྱས། Q17་ཟེར་སྤྲད་བྱས། Q47། Q47་ཞོན་ཇེག་སོན་ཧའི་ཊི་འགྲོ་ར། ཇེག་སོན་ཧའི་ཊི་ནས་ཨ་ནི་ཅན་ཞོན་འགྲོ། ཁ་ཅིག་ན་ཁ་སང་མ་Q16་ཞོན་འགྲོ་ན་ཀུན་སི་མོལ་ཐག་ཉེ་བོ་དེ་འདུག་ར། ཡིན་ན་བས་ས་ཡ་གང་གང་ལ་སྒུག་ག་འགྲོ་དགོས་འདུག་ཚ་བ། ཉི་མ་ཚ་བོ་གང་ལ་ཨེ་འདྲ་སྒུག་ག་འགྲོ་ན་ད་ཤི་སར། ད་དེ་རིང་དེ་བ་ལ་Q47་དེ་ར་སྒུག་ཡ་ཡིན། Q47་དེ་སྒུག་མེ་ཅེ་སྦག་སྦག་བཏང་ནས་འགྲོ་དགོས་ཟེར་ད། འདི་དེ། མེ་ཅེ་སྦག་སང་ཉིན་དེ་བ་སྦག་སྦག་བཏང་འགྲོ་དགོས་ཟེར། ང་སྦག་སྦག་བཏང་དེ་ཤི་གི་རེད། ང་ད་བཏང་ཡ་མེད། བློ་བཟང་བཏང་བྱས་ང་རྒྱབ་ལོགས་ཞོན་ནས་ཅིག་འགྲོ་དགོས་ཟེར། སྦག་སྦག་རྒྱ་གར་ལ་སླེབས་ནས་བྱས་ནས་སྦག་སྦག་བཅད་དེ་ཞོན་མེད་པ། རྒྱ་གར་དེ་དུས་ཙམ་པར་སྦག་སྦག་བཏང་ཡ་བཏང་གི་ཡོད་ར། ཡིན་ན་བས་ད་ལོ་མང་པོ་འགྲོ་ཟེར་ར་བཏང་མེད་མ་ར། འོ་འདི་བྱས་ན། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ད་ང་བྷས་ལ་ཞོན་ནས་འགྲོ་ཡིན་ར། བྷས་ལ་སླེབས་ན་ནི་བྷས་ནང་སྟོན་དགོས། ང་ཊེན་ནས་བབས་ཡིན། དེ་ནས་ད་སྤྱིར་བཏང་ཝིག་ཌེ་ཟེར་བ་མི་ཚང་མ་ལས་ཀ་འགྲོ་ར། འཇམ་ཐིང་འགྲོ་འགྲོ་ཤག་ས་བེ་རི་ཞེ་ཚང་མ་མི་འདུག་ཅོ་ནས་ས་རེ་ཊེ་དེ་བ་ནི་ཁོ་ཚང་མ་འགྲོ། གསར་པའི་ནང་ལོགས་ད་ཡོད་ཚར་བ་ཤག་མ་གཏོགས་ཤག་གསར་པའི་ནང་ལོགས་ལ་འདི་མི་འདུག་ཨ་ཚ་ས་ཨེར་ཀོན་ཤིན་བཏང་མི་འདུག་ཕྱི་ལོགས་ལ་ཚ་བ་ཡོད་ནས་པ་ནས་ཨེ་ཏིས་རླུང་བུ་ལིང་འདུག་ཡ། ཕྱི་ལོགས་མ་ཐོན་འགྲོ་ཡིན། མོ་དེ་དེ་མེས་བ་ལེ་ཁ་ཅིག་བེབ་ཅི་ཅི་སྐྱེ་དོ། དེ་དེ་ཡག་པོ་འདུག་ང་ནམ་རྒྱུན་ཉོ་ག་འགྲོ་དུས་ཙམ་པ་ལ་ཆུང་ཆུང་དེ་འདྲ་ཅག་རག་གི་མི་འདུག་ཆེན་པོ་ཆེན་པོ་དེ་འདྲ་རག་གི་འདུག་འདི་སའི་ཛི་གང་འདྲ་ཡག་པོ་སའི་ཛི་ཏག་ཏག་རེད། ཆེན་པོ་ཆེན་པོ་དེ་མེད། ང་ག་དུས་ཉོ་ག་འགྲོ་ན་ཆེན་པོ་རྐྱང་རྐྱང་། ཨ་ཡ་ཡ། སྐྱེད་ཀ་དེ་མཐོང་ར་ཞེས་བྱ། ད་ཀུན་མོ་ལས་སོ། ནམ་རྒྱུན་ང་ཁ་ནས་ཕར་སླེབས་བར་གྱི་U60་ཞུས་ན། ང་དེ་ཇེ་སི་ན་ནི་ལེན་པ། ཇེ་སི་ན་ནི་ཁ་ཅིག་ན་Q60་ཞོན་ག་འགྲོ་ན་མི་འདོད་ཡ། ནང་ནས་ཡ་ས་གང་གང་མ་འདུག་བ་སྒོ་བ་འགྲོ་གི་འདུག་ཡ། ཚ་བ་ཡོད་འདུག་ཡ། དེ་རིང་ནང་འགྲམ་ནས་Q47་དེ་ཞོན་རྗེས། Q47་དེ་ཞོན་ནས། ཨ་ནི་ཇེག་སན་ཧའི་ཊི་སླེབས། ཇེག་སན་ཧའི་ཊི་ནས་R10་ཞོན་ནས་སླེབས་བཞིན་པ། ཞེ་དྲག་ཝེཊ་བྱེད་བདེ་བོ་མི་འདུག་གོམ་པ་རྒྱག་མང་པོ་འགྲོ་གི་མི་འདུག་ཞེ་དྲག་གོམ་པ་རྒྱག་འགྲོ་གི་འདུག་ཁ་ས་ལ་སི་ནས་གོམ་པ་རྒྱག་འགྲོ་གི་ཚ་བ་ཡོད་ཤག་རྐང་པ་མ་ཆག་ན་འདི་གོམ་པ་རྒྱབ་པའི་ག་ལ་ཅ་པལ་འདི་གི་འདི་ཁྱེར་འདུག་ག་ཅ་པལ་ག་རེ་གོན་ན་པ་འདི་འདི་ཟུར་དེ་རང་ཁྱེར་འདུག་ག་འོ་ཅི་ཁོ་ར་པགས་པ་ཞིག་དང་པོ་ཁོ་ར་རྐང་པ་ཁོ་ར་པགས་པ་ཞིག་ནས་དང་པོ་དེ་བྷི་རེ་ཀིན་སི་ཊོག་གི་ཅ་པལ་འདི་གོན་འགྲོ་ཡིན་པ། ཨ་ནི་རྔུལ་ནག་རྒྱག་རུ་ཨ་རློན་པ་ཆགས་འདི་གི་དར་གི་འདུག་ཁོ་ར་མ་ཆགས་སོང་། ད་མོལ་ནང་ལོགས་འཛུལ་འགྲོ་དེ་ཅང་ཏིང་ཡོད་ཀྱི། ཁྱི་མེད་དུ་སྤྱོད་པ་ལ། སྒོ་དེ་ཚོ་ཁྲག་ཞིག་འདུག་ད་མོལ་ནང་ལོགས་འཛུལ་ཚར་ཡིན། ཨ་མ་གསེར་སྲང་བྱས་སོང་། ད་སྒོ་ཕྱེ་ཚར་བཟོ་རེད་ཤག་མི་ཞེ་དྲག་མི་འདུག་ལས་མེད་སི། ཁ་ཚང་མ་ཚང་མ་ཅིག་ང་བི་ཌིའོ་ཅི་ལྟར་ནས་བཟོས་ཏེ་བཟོས་ཚར་ཡིན། སི་ཕོ་ར་དང་ཚང་མ་འགྲོ་ཡོད། ད་ང་དེ་ཁྱུག་ཙམ་ཅིག་ད་ག་སི། དེ་རིང་ང་ག་བ་ག་བ་འགྲོ་གི་འདུག་ཆུ་ཚོད་ག་དུ་ག་རེ་བྱེད་ཀྱི་འདུག་ང་ནི་བི་ཌིའོ་བཟོ་དགོས་བསམ་ས། ཨ་ནི་འོ་དེ་བྱས་ནས་འོ་དེ་བྱས་ནས་བཏོན་ཡིན་པ། ང་གི་བ་ས་སི་མོལ་ནང་འཛུལ་བ། གཞུག་མ་ཕྱི་ལོགས་ལ་ཡོད་པའི་ཚ་བ་ཞིག་ཝིག་ཊོ་རི་ཡ་སི་ཊི་སྒོ་ཕྱེ་ཟེར། ཝིག་ཊོ་རི་ཡ་སི་ཊི་དེ་ཁ་ལག་བཟོས་ཏེ་ད་བཟོས་ཚར་ཞིག་བཟོས་ཚར་ཞིག་ཝིག་ཊོ་རི་ཡ་སི་ཊི། 5440། ལོ་ཤན་དེ། འདི་ད། ནེཊ་ཁ་ནེག་ཊར་པ་ལ་སི། ཤིང་མ་ཉོས་ན་སྒོར་མོ་40་ཞིག་ད་ང་འདི་ད་ལྟ་རྗེས་ནས་འགྲོ། ད་ལྟ་འགྲོ་མེད། དང་པོ་ ང་སི་ཕོ་ར་ཅིག་འགྲོ། རྐང་པ་དེ་ཡོད་ཚ་ཟེར། Oh my gosh. འདི་ཚོང་ཁང་དེ་ག་ཅིག་ཅ་ལག་དེ་གོང་ཆེན་པོ་འདུག་ལོ་ཤན་འགྲོ་གི་ནང་ཚོ། ཨེ་ཌི་ཌཱས། འདི་ག་རེད་ཚོང་། White Barn ཟེར་ས་ཆ་གོ་དེ་ད། ག་རེ་ད། White Barn ཟེར་ནས་འདི་ཀེན་ཌལ་དང་དེ་རེད་ཚོང་ཁང་ཅིག Bath Bath ཅིག་ཨ་དེ་རེད་འགྲོ་ཞིག་འདི་སང་ནས་ཟེར། འདི་ཨེ་ཌི་ཌཱས། ཨེ་ཌི་ཌཱས། ཨེ་ཌི་ཌཱས་ཟེར། སི་ཕོ་ར་དེ་དེ་གང་ལ་ཡོད་སོང་ཟེར། པན་ཌོ་ར། སི་ཕོ་ར་ནས། སི་ཕོ་ར་ལས་སོ། Hi. ཡ་ཞིག་ཀི་རིམ་འདི། སན་སི་ཀི་རིམ་དེ་ག་འདྲ་ཡིན་ནོ་ར། ད་ང་ཅིག་ཉོ་ནི་ཉོ་དགོས་འདུག་ར། ད་དེ་ག་འདྲ་ཡིན་ན་གང་ཞིག་དེ་ལྕགས་པེ་པེ་རོ་ཆ་ག་ཅིག་ནི་དེ་ཉོ་ས་རེད། ཁ་ཅིག་བྱུག་ས་ན་དཀར་དཀར་པོ་རོ་ཆགས་འདུག་ཡོད་ཚོ་ད་དེ། འདི་གཅིག་ཉོ་དགོས་འདུག་འདི་རྫོགས་འགྲོ་ཡོད། འདི་ཀི་རིམ་འདི། འདི་མོ་ཤི་ར་ཛར་རེད། ཌེ་ལི་མོ་ཤི་ར་ཛར་རེད། འདི་གཅིག་བྱས། འདི་གཅིག་ཉོས་ཤིང་ཁ་ཅིག་ང་རྫོགས་འགྲོ་ཡོད། འདི་གཅིག་འདི་རེད། ཊོ་ནར། སི་རམ་ད་ཉོ་མེད་ད་ལ་སི་རམ་ད་ད་ཡོད། ཡོད་ད་ཡོད། ད་དེ་འདྲ་རེད། ཨོར་ཌི་ནེ་རི་རེད་ད། ངོ་སོ་སོ་བྷི་རེན་ཌི་ལོགས་ཀ་ལོགས་ཀ་ལོགས་ཀ་ཌི་ཨོར་ག་ཅིག་དང་ཀི་ལི་ནིག་དང་། ངོ་ཏོ་ཌི་ཨོར་ག་ཅིག་བཏགས་འགྲོ་ག། ཌི་ཨོར་ག་ཅིག་གོང་ཆེན་པོ་ཡོད་རེད། ཌི་ཨོར་ག་ཅིག་བཏགས་པ་དེ་སོ། ད་ང་ཤོ་པིང་བྱེད་ས་ཡིན། ཤོ་པིང་བྱེད་ས་ཡིན། ད་ང་དེ་ཇེག་སན་ཧའེ་ལ་འགྲོ་ཡ་ཡིན། དེ་འགྲོ་ཡ་མི་འདུག་ཇེག་སན་ཧའེ་ལ་འགྲོ་ཡ་ཡིན་ར། སྲིན་མོ་བཟོ་ག་འགྲོ་ཡ་ཡིན། ཤོ་པིང་ཚང་མ་བྱེད་ས་ཡིན། ད་ང་སབ་ཝེ་ལ་འགྲོ་ཡ་ཡིན། ཁ་ཅིག་ན་བཱས་ལ་འགྲོ་ན་མི་འདས། བཱས་དེ་ག་བ་ག་གི་ག་བ་གོ་གི་ཧ་གོ་མི་འདུག་ཨ་ནི་ང་སབ་ཝེ་ལ་འགྲོ་ཡ་ཡིན། སབ་ཝེ་རང་ཡག་འདུག་དེ་རིང་མ་གཞི་ད་ནི་ཕ་རའི་ཌེ་རེད་བ། འོ་སི་འདུག་འཚང་ཁ་ཞེ་དྲག་མི་འདུག་ཨོ་ཁེ། ཨ་ནི་ཇེག་སན་ཧའེ་ལ་ད་སྟོན་གོ། ང་ཇེག་སན་ཧའེ་འགྲོ་དེ།